བཀྲ་ཤིས་བདེ་ལེགས། དེ་རིང་འདི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཨོན་ཊེ་རི་ཡོ་ཊོ་རོན་ཊོ་ལ་ཕེབས་ཡོད་པའི་དེའི་གོ་སྐབས་ཟིན་ནས་ང་རང་མངའ་སྡེ་གྲོས་ཚོགས་ཀྱི་འཐུས་མི་གཅིག་ཡིན་པ་ཐོག་ནས་དེ་ཨོན་ཊེ་རི་ཡོ་ས་གནས་ཀྱི་གྲོས་ཚོགས་ནང་ལ་ཁོ་རང་སྐུ་མགྲོན་བྱས་གདན་འདྲེན་ཞུ་ཐུབ་པ་འདི་ལ་དགའ་བོ་ཞེ་དྲག་བྱུང་། དེ་རིང་དེ་སྐུ་ངོ་སྤེན་པ་ཚེ་རིང་ལགས་ཕེབས་པའི་སྐབས་ལ་ང་རང་ངོས་ནས་ཨོན་ཊེ་རི་ཡོ་གྲོས་ཚོགས་འཐུས་མི་དང་ཁེ་བི་ནེཊ་མི་ནི་སི་ཊར་ལྔ་དྲུག་ཅིག་དང་ཐད་ཀར་མཇལ་འཕྲད། བོད་ནང་གི་གནས་ཚུལ་དང་ལོ་རྒྱུས་དེ་གའི་སྐུ་ངོ་ཁོང་གིས་འགྲེལ་བཤད་རྒྱབ་ཡ་བྱུང་བ་དེ་དཔེ་དགའ་པོ་བྱུང་སོང་། མ་འོངས་པའི་གྲོས་ཚོགས་འཐུས་མི་རྣམ་པ་ཡང་ང་ཚོ་ལ་རྒྱབ་སྐྱོར་བྱེད་ཡ་ལ་ཁྱད་པར་ཆེན་པོ་བཟོ་གི་རེད་བསམ་གྱི་འདུག་ང་རང་འདྲ་བོ་ཅིག་ཡིན་ན་བོད་དང་བོད་དོན་ཐོག་ནས་གོ་སྐབས་ག་འདྲ་ཅིག་རག་ན་སོ་སོ་ངོས་ནས་གང་ཐུབ་ཐུབ་ཅིག་བྱེད་ཡ་གི་འབད་བརྩོན་བྱེད་ཀྱི་ཡོད།